འོ་ལྷན་རྒྱས་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཀུན་དགའ་ཊོ་རོན་ཊོ་ནས་ཡིན་རོ། ད་འདི་ཊི་ཀར་འདི་ཊི་ཀར་རེད། ད་སང་ཉིན་ཏ་རིག་25ལ་ཨ་ནི་ཌི་སེམ་བར་ཏ་རིག་25ལ་ཨ་ནི་གངས་ལྗོངས་ཆོས་ལྡན་གླིང་ལ་མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་རྟག་པར་ཁོང་རྣམ་པ་གིས་ཨ་ནི་པར་ཊི་བཏང་གི་རེད་རོ། ཁི་རི་སི་མ་སི་ལ། སོ་འདི་ཡིན་དུས་རྣམ་པ་ཚོ་གང་མང་མང་ཕེབས་རོགས་བྱེད་ལབ་ཡིན་རོ། ད་ལྟ་ཊི་ཀར་ལ་འདི་རེད་ཤག་སྒོར་མོ་25རེད། ཁྱེད་རང་ཚོ་སྒོ་ལ་ཉོས་ན་ཌོར་ལ་ཉོས་ན་སྒོར་མོ་30རེད་འདུག་རྣམ་པ་ཚོ་གང་མང་མང་ཕེབས་རོགས་བྱེད། ཉུང་ངུ་ཞོགས་ཀ་ཆུ་ཚོད་11ནས་སྒོ་ཕྱེ་གི་འདུག་ར། རྩེད་མོ་རྩེ་ཡི་ཚང་མ་འདུག་དེ་ན་ཏམ་བུ་ལ་དང་དེ་ནས་ད་ག་ནང་བཞིན་རྟ་རྩེད་དང་ཚང་མ་ཡོད་རེད་ར། རྣམ་པ་ཚོ་གང་མང་མང་ཕེབས་རོགས་བྱེད་ལབ་ཡིན་ར། ཨ་ནི་ཉིན་གུང་ཁ་ལག་དང་ཞོགས་ཀའི་ཁ་ལག་ཨ་ནི་དཔེ་མི་སྲིད་ཡག་པོ་རེད། རྣམ་པ་ཚོ་གང་མང་མང་ཕེབས་རོགས་བྱེད། ང་གཅིག་ག་རེ་ལབ་ཀྱིན་འདུག་ཟེར་ལབ་ན་དེ། ད་ལྟ་འདི་ཁང་པ་བཙོང་མཁན་ཁོ་རང་ཚེ་དབང་ལྷ་རྒྱལ་ལགས་ཀྱིས་ཨ་ནི་དེ་རིང་འདི་གི་སྦྱིན་བདག་ཁོ་རང་རེད་ཤག་སོ་འདི་ཡིན་དུས་རྣམ་པ་ཚོ་གང་མང་མང་ཕེབས་རོགས་བྱེད་ལབ་ཡིན་ར། ད་སང་ཉིན་ཆུ་བཞི་སྒང་དྲུག་གི་དེ་ཉིན་མོ་འདི་ལ་ར། སོ་ང་རང་འདྲ་བ་ན་ད་དངོས་གནས་བྱས་ན་ང་ཊི་ཀར་10དགོས་ཀྱི་ཡོད། ད་ནི་ང་ལ་ཊི་ཀར་འདི་རག་སོང་། ལག་པ་ལ་བདུན་རག་སོང་ར། བཞི་དེ་ང་བདུན་ཕྲག་རྗེས་མ་ལ་རག་གི་རེད་ལབ་སོང་ར། སོ་འདི་ཡིན་དུས་རྣམ་པ་ཚོ་གང་མང་མང་ཕེབས་རོགས་བྱེད་ལབ་ཡིན་ར། ཁྱེད་རང་ཚོ་དངོས་གནས་ད་མ་མཁྱེན་པ་ཡིན་ན་རེད། ད་མི་གསར་པ་དེ་འདྲ་ཡོད་པ་ཡིན་ན་ས་ཆ་དེ་ག་པར་རེད་ཟེར་ན་གངས་ལྗོངས་ཆོས་ལྡན་གླིང་ལ་རེད་ལོ། མདོ་ཁམས་ཆུ་བཞི་སྒང་དྲུག་མདོ་ཁམས་ཆུ་བཞི་སྒང་དྲུག་ར། འོ་རྣམ་པ་ཚོ་ཨ་ནི་ཊི་ཀར་ད་ལྟ་ཉོ་བ་ཡིན་ན་སྒོར་མོ་25། སྒོ་ཡོད་ས་ལ་ཉོ་བ་ཡིན་ན་སྒོར་མོ་30། འོ་ལགས་སོ། ཐུགས་རྗེ་གནང་།